The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་6པའི་ཚེས་6དང་ཕྱི་ལོ་2022ཀྱི་ཕྱི་ཟླ་8པའི་ཚེས་3གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་རྒྱ་ནག་གི་ཕྱོགས་ནས་ཁ་ཚིག་ཉེན་བརྡའི་སྡིགས་སྐུལ་འདྲ་མིན་བྱེད་མིན་ལ་རྩིས་མེད་ཀྱི་ཐོག་ནས་ད་རེས་ཐའེ་ཝན་གྱི་ནང་ལ་ཕྱི་འབྲེལ་འཚམས་གཟིགས་དེ་ལེགས་གྲུབ་ངང་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨལ་ཁ་ད་འཇིགས་སྐུལ་པའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨའི་མན་ཨལ་ཛ་བྷ་ཧི་རི་ཨ་མི་རི་ཀའི་མེ་ཤུགས་འབར་མདེལ་གྱིས་སྲོག་སྐྱོན་བཏང་བའི་གནས་ཚུལ་གསལ་བསྒྲགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཏུར་ཀིའི་སྲིད་འཛིན་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་རྒྱུའི་འཆར་གཞི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་མུ་མཐུད་ནས་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་རྗེས་སུ་ཐའེ་ཝན་གྱི་སྲིད་འཛིན་དང་དེ་མིན་སྲིད་དོན་གྱི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་གྲོས་ཚོགས་ཀྱི་གསུང་བཤད་ཀྱི་ནང་ལ་ཁོང་གི་གཟིགས་སྐོར་འདིའི་ཕེབས་དོན་གྱི་དམིགས་ཡུལ་དེ་དག་གསལ་སྟོན་གནང་སྟེ། ད་རེས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདི་ལེགས་གྲུབ་བྱུང་ཡོད་པའི་གནས་ཚུལ་འདི་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་དེ་རིང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐའེ་ཝན་གྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་སྟེ། ཁོང་གི་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་དག་གསལ་སྟོན་གནང་ཡོད་པ་རེད། ལྕམ་ཕེ་ལོ་སི་མཆོག་གིས། And now more than ever, America's solidarity with Taiwan is crucial, and that is the message we are bringing here today. ངས་དེ་རིང་གསལ་པོ་ཞུ་རྒྱུར། ཐའེ་ཝན་གྱིས་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ལ་མཉམ་ཞུགས་དང་ཚོགས་འདུ་ཁག་ལ་ཕེབས་ཞུགས་གནང་རྒྱུར་རྒྱ་ནག་གིས་འགོག་རྐྱེན་བྱེད་ཀྱི་ཡོད་ཀྱང་། ཁོང་ཚོས་ཐའེ་ཝན་གྱི་མི་མང་རྣམས་ཀྱི་མདུན་དུ་འགོག་རྐྱེན་བྱེད་ཐུབ་ཀྱི་མེད་པ་འདི་གསལ་པོ་ཤེས་དགོས་ཀྱི་རེད། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ཐའེ་ཝན་གྱི་མི་མང་ཚོ་ལ་མཛའ་འབྲེལ་དང་ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་བཅས་དང་མཉམ་དུ། ང་ཚོས་མཉམ་འབྲེལ་གྱི་ཐོག་ནས་ལས་དོན་བྱེད་ཕྱོགས་ཇེ་བཟང་དུ་གཏོང་ཐབས་ཀྱི་སྐོར་ལ་གནས་ཚུལ་ཤེས་འདོད་ཡོད། ངོས་རང་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་ཡིན་པའི་ཆ་ནས་རྒྱ་ནག་གིས་རྙོག་གླེང་ཆེན་པོ་ཞིག་བྱེད་ཀྱི་ཡོད་ཀྱང་། ཁོང་ཚོའི་དམིགས་ཡུལ་ངོ་མ་ཇི་ཡིན་དེ་ཤེས་རྒྱུ་ཁག་པོ་རེད། Remains ironclad. ད་རེས་ལྕམ་ཕེ་ལོ་སི་མཆོག་གི་གཟིགས་སྐོར་འདིའི་ཐོག་ལ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་ལྕམ་ཕེ་ལོ་སི་མཆོག་ལ་ཁོང་གིས་ཐའེ་ཝན་གྱི་ཆེད་དུ་མཛད་རྗེས་ཀྱི་ལེགས་སྐྱེས་ཆེན་པོ་འབུལ་གནང་མཛད་པར་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། དེའི་རྗེས་སུ་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་གྲོས་ཚོགས་སུ་གསུང་བཤད་ཀྱི་ནང་ལ། ཁོང་རང་ཐའེ་ཝན་གྱི་གྲོགས་པོ་བཟང་པོ་ཞིག་ལ་ངོས་འཛིན་གནང་པ་དེ་ལ་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་ཏེ། ད་རེས་ཁོང་རང་དང་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་འདི་དམིགས་ཡུལ་ངེས་ཅན་ཞིག་གི་དོན་དུ་ཡོང་བ་ཡིན་ཞེས་གསུངས་ཡོད་པ་རེད། ལྕམ་ཕེ་ལོ་སི་མཆོག་གིས། Was built in building a strong bond between our two countries, advancing our shared interests of governance, economy, and security. ང་ཚོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་པ་འདིས་དམིགས་ཡུལ་ངེས་ཅན་གསུམ་གྱི་ཐོག་ལ་ཡོང་བ་ཡིན། དང་པོ་དེ་ལ་བདེ་འཇགས་དང་ང་ཚོའི་མི་མང་གི་བདེ་འཇགས་དང་རྒྱལ་སྤྱིའི་བདེ་འཇགས་དེ་རེད། གཉིས་པ་དེ་ནི་ཕྱོགས་ཡོངས་ཀྱི་ནང་ལ་དཔལ་འབྱོར་དར་སྤེལ་གཏོང་རྒྱུ་དེ་རེད། གསུམ་པ་དེ་གཞུང་སྲིད་འཛིན་སྐྱོང་ཇེ་བཟང་དུ་གཏོང་རྒྱུ་བཅས་རེད། Democracy and human rights and respect for the individual. འོན་ཀྱང་རྒྱ་ནག་གིས་ད་རེས་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གི་གཟིགས་སྐོར་འདི་ལ་ཁོང་ཁྲོ་ཆེན་པོ་བྱས་ཏེ། ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཨ་མི་རི་ཀའི་བྱ་སྤྱོད་ངན་པ་ཟེར་བ་དེ་དག་ལ་བརྡ་ལན་གྱི་ཚུལ་དུ་རེས་གཟའ་མིག་དམར་གྱི་མཚན་གུང་ནས་བཟུང་ཐའེ་ཝན་གྱི་ཉེ་འགྲམ་དུ་དྲག་པོའི་དམག་སྦྱོང་རིམ་པ་ཞིག་བྱས་ཡོད་པ་དང་། ཐའེ་ཝན་གྱི་རང་བཙན་གྱི་དོན་དུ་ཁ་བྲལ་བའི་བྱ་སྤྱོད་ཟེར་བ་སྤེལ་མཁན་ཚོ་ལ་ཉེན་བརྡ་ཚ་ནན་ཞིག་བཏང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཨ་མི་རི་ཀས་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དེ་རྒྱུན་འཛིན་བྱེད་ཀྱི་ཡོད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇོན་ཁིར་པི་གིས། ང་ཚོས་དེའི་སྔོན་དུ་བརྗོད་ཟིན་པ་ལྟར་བསྐྱར་བརྗོད་བྱ་རྒྱུ་འདི་ལ། ང་ཚོས་ཐའེ་ཝན་གྱི་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད། ང་ཚོས་ཐའེ་ཝན་གྱི་གནད་དོན་འདི་ཞི་བའི་ཐོག་ནས་ཐག་གཅོད་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད། གནས་ཚུལ་འདི་ཉེ་ཆར་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་སྐབས་སུ་ཡང་སྙན་སེང་ཞུས་ཡོད་རེད། The world has seen the United States government be very clear that nothing has changed. Nothing has changed about our One China policy. འོན་ཀྱང་ད་རེས་ཚོགས་གཙོ་ནན་སི་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདིའི་མཇུག་འབྲས་ཤུགས་རྐྱེན་ཇི་ཡོང་ད་ལྟ་ངེས་གཏན་མེད་ཀྱང་། ལྕམ་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དེ་ལེགས་གྲུབ་བྱུང་བའི་རྗེས་སུ་ཨེ་ཤི་ཡའི་ནང་ལ་གཟིགས་སྐོར་འདི་ད་ལྟ་མུ་མཐུད་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ད་རེས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདི་ནི་ལོ་ངོ་25འི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ལྷན་ཁང་གི་འགོ་ཁྲིད་གནས་རིམ་གསུམ་པ་སྟེ་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་གནང་པ་ད་རེས་ཐོག་མ་ཡིན་པ་དང་། ཁོང་གི་གཟིགས་སྐོར་འདི་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱེད་པར་ལྟོས་མེད་ཀྱིས་ད་རེས་གཟིགས་སྐོར་འདིའི་དམིགས་ཡུལ་དང་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་སོགས་ཀྱི་རྒྱབ་ལྗོངས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གི་སྣེ་ཁྲིད་ཀྱི་འོག་ལ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཁ་སང་ཕྱི་ཚེས་2་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་མཁའ་དམག་དཔུང་སྡེའི་གནམ་གྲུ་ཞིག་གི་ནང་ལ་ཞུགས་ནས། ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་འབྱོར་གྱི་སྐབས་དེར། ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཁག་གིས་གནམ་ཐང་དུ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་དང་། དེ་བཞིན་མགྲོན་ཁང་གི་ཕྱོགས་སུ་ཕེབས་པའི་སྐབས་ལ་མི་མང་གིས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཐའེ་ཝན་དུ་འབྱོར་མ་ཐག་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པའི་གཟིགས་སྐོར་འདི་ཡིས་ཐའེ་ཝན་གྱི་དམངས་གཙོ་ལ་ཨ་མི་རི་ཀའི་འགྱུར་བ་མེད་པའི་རྒྱབ་སྐྱོར་དེ་དག་མཚོན་གྱི་ཡོད། གཟིགས་སྐོར་འདིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་མང་པོས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་བཞིན་པ་དེ་དག་གི་ཆ་ཤས་ཤིག་ཡིན་པས། ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་བ་གང་ཡང་མཚོན་གྱི་མེད། ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་དམར་པོའི་སྲིད་གཞུང་གིས་ལྕམ་པེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདི་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐྱོན་བརྗོད་བྱས་ཏེ། རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལྕམ་པེ་ལོ་སི་མཆོག་གི་འཚམས་གཟིགས་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་གནོད་སྐྱོན་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གི་རྒྱལ་སྲིད་བདག་དབང་དང་བདེ་དོན་ལ་གནོད་སྐྱོན་གཏོང་ཐབས་འདིའི་མཇུག་འབྲས་ཀྱི་འགན་འཁྲི་ཆ་ཚང་དང་ལེན་བྱེད་དགོས་ཀྱི་རེད། 付出代价。 གནས་ཚུལ་ཐོན་གསལ་ལྟར་བྱས་པ་ན། རེས་གཟའ་མིག་དམར་གྱི་ཉིན་མོ་ལྕམ་པེ་ལོ་སི་མཆོག་ཐའེ་ཝན་གྱི་ནང་ལ་ཕེབས་འབྱོར་གྱི་སྔོན་ཙམ་དེ་ལ། རྒྱ་ནག་གིས་ཐའེ་ཝན་མཚོ་འགག་གི་བར་སྣང་གི་ཐོག་ལ་འཐབ་འཛིང་གནམ་གྲུ་འཕུར་ལྡིང་བྱས་པ་དང་། རྒྱ་ནག་གི་རྒྱལ་སྲིད་བདག་དབང་ཟེར་བ་སྲུང་སྐྱོབ་ཀྱི་ཆེད་དུ་རེས་གཟའ་མིག་དམར་གྱི་མཚན་གུང་ནས་ཐའེ་ཝན་གྱི་ཉེ་འགྲམ་དུ་དྲག་པོའི་དམག་སྦྱོང་རིམ་པ་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པར་བརྟེན། སྲིད་དོན་དཔྱད་ཞིབ་པ་ཁག་གིས་ཡུལ་གཉིས་ཀྱི་བར་ལ་འཁོན་འཁྲུག་གི་ཛ་དྲག་དཀའ་རྙོག་ཞིག་མི་ཡོང་བ་བྱ་རྒྱུ་གལ་ཆེན་པོ་ཡིན་པའི་ནན་བརྗོད་གནང་གི་ཡོད་པ་རེད། Right now, the most important thing is that the two sides are signaling their intent very carefully and very ད་ལྟའི་སྐབས་འདི་ལ་གནས་ཚུལ་གལ་ཆེ་ཤོས་འདི་ནི་ཕྱོགས་གཉིས་ཀས་གཟབ་ནན་གྱི་སྒོ་ནས་སོ་སོའི་དགོས་འདུན་འདི་དག་གསལ་སྟོན་བྱེད་བཞིན་པ་ཡིན་ཙང་། འདི་ནི་གནས་ཚུལ་འདི་གཞི་རྒྱ་ཆེ་བའི་དཀའ་རྙོག་ཞིག་ཏུ་མི་འགྱུར་བ་བྱེད་རྒྱུར་གལ་གནད་ཆེན་པོ་རེད། From escalating into a larger crisis. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ནི་ཨ་མི་རི་ཀའི་སྲིད་འཛིན་ལྷན་ཁང་གི་ནང་ལ་ཆེས་མཐོའི་འགོ་ཁྲིད་ཀྱི་གནས་རིམ་གཉིས་པ་དེ་ཡིན་པ་དང་། ད་རེས་ཁོང་གིས་ཐའེ་ཝན་གྱི་ནང་ལ་འཚམས་གཟིགས་འདི་ནི་སིང་ག་པོར་དང་མ་ལེ་ཤི་ཡ། ལྷོ་ཀོ་རི་ཡ་དང་ཉི་ཧོང་བཅས་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་ལ་གཟིགས་སྐོར་གྱི་ཆ་ཤས་ཤིག་ཡིན་ཀྱང་། ལོ་ངོ་25འི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེའི་བར་ན་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་རྒྱལ་དོན་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁིར་པི་ཡིས། རྒྱ་ནག་གི་ཕྱོགས་ནས་ཁ་ཚིག་གི་ཉེན་བརྡ་དེ་དག་གིས་ཨ་མི་རི་ཀ་ལ་སྡིགས་སྐུལ་བྱེད་ཐུབ་ཀྱི་མ་རེད། ལྕམ་པེ་ལོ་སི་ཉིད་ཀྱིས་འཚམས་གཟིགས་དེ་ཐག་གཅོད་གནང་རྒྱུའི་སྐུ་དབང་ཡོད་རེད་ཅེས་གསུངས་ཡོད་པ་རེད། The Speaker has the right to visit Taiwan, and the Speaker of the House has visited Taiwan before without incident. ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཐའེ་ཝན་གྱི་ཐོག་ལ་དྲག་པོའི་སྡིགས་སྐུལ་ཤུགས་ཆེ་རུ་གཏོང་བཞིན་པར་བརྟེན། ད་རེས་གཟའ་འཁོར་འདིའི་ནང་ལ་ལྕམ་པེ་ལོ་སི་མཆོག་གི་འཚམས་གཟིགས་འདིའི་དུས་རིང་གཅིག་པུ་མ་ཡིན་པར། འབྱུང་འགྱུར་ཟླ་ཤས་དང་ལོ་ཤས་ཀྱི་ནང་ལ་གནས་ཚུལ་ཇི་བྱུང་གི་ཐོག་ལ་མི་མང་པོས་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ནང་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨའེ་མན་ཨལ་ཛ་ཝ་ཧི་རི་ཨ་མི་རི་ཀའི་མེ་ཤུགས་འབར་མདེལ་གྱིས་སྲོག་སྐྱོན་བཏང་བའི་གནས་ཚུལ་ཞིག་གསལ་བསྒྲགས་གནང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ཡ་སི་གུལ་གྱིས་བཏང་བའི་གནས་ཚུལ་འདི་ཚེ་རིང་དབང་མོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། 2011ལོར་ཨ་རི་ཡི་འཇིགས་སྐུལ་རྩ་འཛུགས་ཀྱི་འགོ་ཁྲིད་བིན་ལ་ཏེན་པ་ཀི་སི་ཐན་ནང་དུ་བསད་པ་ནས་བཟུང་། ཨའེ་མན་ཨལ་ཛ་ཝ་ཧི་རི་གིས་བིན་ལ་ཏེན་ཚབ་བྱས་ནས་འཇིགས་སྐུལ་རྩ་འཛུགས་དེའི་འགོ་ཁྲིད་བྱས་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་བྷའི་ཌེན་མཆོག་གིས་དུས་དེ་རིང་ནས་བཟུང་ཨའེ་མན་ཨལ་ཛ་ཝ་ཧི་རི་གི་ཉེན་ཁ་དེ་མེད་པ་ཆགས་ཡོད་ཅེས་གསུངས་འདུག། Justice has been delivered, and this terrorist leader is no more. དྲང་བདེན་ལ་རྒྱལ་ཁ་ཐོན་ཡོད། ད་ལྟ་འཇིགས་སྐུལ་རྩ་འཛུགས་དེའི་འགོ་ཁྲིད་དེ་མེད་པ་བཟོས་ཚར་ཡིན། འཛམ་གླིང་ཐོག་གི་མི་ཚང་མས་གདུག་རྩུབ་ཆེ་བའི་ལག་དམར་དེ་ལ་ཞེད་སྣང་བྱེད་དགོས་ཀྱི་མ་རེད། ཨ་མི་རི་ཀས་མུ་མཐུད་ནས་སོ་སོ་ཡི་ཆོད་སེམས་བརྟན་པོ་དང་ནུས་པ་གང་ཡོད་བཏོན་ནས་ཨ་རིའི་མི་སེར་ཚོའི་བདེ་འཇགས་ལ་སྲུང་སྐྱོབ་བྱེད་ངེས་ཡིན། དུས་ཡུན་ཇི་ཙམ་འགོར་ཡང་ཁྱད་པར་མེད། ཁྱོད་ཚོ་གང་དུ་བསྐོང་ཡང་ཁྱད་པར་མེད། གལ་སྲིད་ཁྱོད་ང་ཚོའི་མི་མང་ལ་ཉེན་ཁ་ཞིག་ཏུ་གྱུར་ཚེ། ཨ་མི་རི་ཀས་ཁྱོད་ཚོ་རྩད་གཅོད་བྱས་ནས་ཐར་པ་གཏོང་གི་མིན་ཞེས་གསུངས་འདུག། People, the United States will find you and take you out. རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་6དང་སྐར་མ་18ཙམ་ལ་ཨ་རིའི་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྲོང་ཁྱེར་དུ་མི་མེད་འཕུར་གྲུ་ཞིག་གིས་ཁང་པ་ཞིག་ལ་འཕུར་མདེལ་བརྒྱབ་སྟེ། རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཨལ་ཁ་ད་སྒྲིག་འཛུགས་ཀྱི་འགོ་ཁྲིད་ཨའེ་མན་ཨལ་ཛ་ཝ་ཧི་རི་བསད་ཡོད་པ་དང་། ཐ་ལི་བན་སྲིད་གཞུང་གིས་དེ་ལ་ཁོང་ཁྲོ་ཆེན་པོ་ལངས་འདུག། ཨ་རི་དང་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱིས་མི་ལོ་20རིང་ལ་ཨབ་གྷ་ནི་སི་ཐན་ནང་དུ་བཞག་པའི་དམག་མི་རྣམས་ཕྱིར་འཐེན་བྱས་ནས། ལོ་གཅིག་མ་འགོར་བར་ཐ་ལི་བན་ཕྱོགས་ཁག་གིས་གནས་དེ་ཡི་སྲིད་དབང་བཟུང་ཡོད་པ་རེད། ཕོ་བྲང་དཀར་པོ་ཡི་མཐོ་རིམ་དཔོན་པོ་ཞིག་གིས་བརྗོད་དོན། ད་ལན་ཁོ་ཚོས་གཏོར་རྒོལ་བྱས་པའི་དམིགས་ཡུལ་ནི་ཁ་བུལ་ལ་ཡོད་པའི་ཁང་པ་ཞིག་ཡིན་པ་དང་། མི་མེད་གནམ་གྲུ་བེད་སྤྱོད་བཏང་ནས་གཏོར་རྒོལ་བཏང་ཡོད། ཨའེ་མན་ཨལ་ཛ་ཝ་ཧི་རི་མི་གཅིག་པུ་བསད་ཡོད་པ་ལས་ཉེ་འཁྲིས་ཀྱི་མི་མང་ལ་སྲོག་སྐྱོན་ཕོག་བཅུག་མེད་པ་དང་། ཁོ་ཚོ་ཡིས་གཏོར་རྒོལ་མ་བྱས་གོང་ལ་ཐ་ལི་བན་ཕྱོགས་ཁག་ལ་བརྡ་བཏང་མེད་ཅེས་བརྗོད་འདུག། དེ་ཡང་འཇིགས་སྐུལ་རྩ་འཛུགས་དེའི་མགྲིན་ཚབ་པས་ད་ལན་ཨ་རི་ཡིས་གཏོར་རྒོལ་བྱེད་སྟངས་དེ་ལ་སྐྱོན་བརྗོད་བྱས་ཏེ། དེ་ནི་2020ལོར་ཨ་རི་ཡི་དམག་དཔུང་རྣམས་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་དུས། ཐ་ལི་བན་དང་ཨ་རིས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོའི་བར་བཞག་པའི་གྲོས་ཆོད་ཀྱི་འབྲུ་དོན་ཁག་དང་རྒྱབ་འགལ་རེད་ཅེས་བརྗོད་འདུག། متحده ایالات په شمول ډاډ او اطمینان ورکړ. 2011ལོར་ཨ་རིའི་དམག་དཔུང་གིས་པ་ཀི་སི་ཐན་ནང་དུ་འཇིགས་སྐུལ་རྩ་འཛུགས་ཀྱི་ལྟེ་བོ་བིན་ལ་ཏེན་བསད་ཡོད་པ་རེད། ད་ལན་ཨ་རིས་བསད་པའི་ཨེ་མན་ཨ་ཛ་ཝ་རི་ནི་མ་གཞི་བིན་ལ་ཏེན་གྱི་སྨན་པ་ཡིན་པ་དང་། 2011ལོར་ཁོས་བིན་ལ་ཏེན་ཚབ་བྱས་ནས་རྩ་འཛུགས་དེའི་འགོ་ཁྲིད་བྱས་ཡོད་པ་ཞིག་རེད། སྲིད་འཛིན་བའི་ཏེན་མཆོག་གིས་འཇིགས་སྐུལ་རྩ་འཛུགས་ཀྱི་འགོ་ཁྲིད་བསད་པ་དེས་ང་ཚོ་དུས་རབས་གསར་པ་ཞིག་ལ་སླེབས་བཅུག་སྲིད་པ་རེད་ཅེས་དང་། ང་ཚོས་ད་ལྟ་འཇིགས་སྐུལ་རྩ་འཛུགས་དེའི་ལྟེ་བོ་དེ་བསད་པ་རེད། ཨབ་གྷ་ནི་སི་ཐན་དེ་འཇིགས་སྐུལ་རྩ་འཛུགས་ཀྱི་ཉེན་གཡོལ་བྱེད་ཡུལ་ཞིག་ཏུ་འགྱུར་མི་སྲིད། ཨ་རིའི་ཕྱོགས་ནས་ཨ་རི་ལ་ཚུར་རྒོལ་བྱེད་པའི་དོན་རྐྱེན་ལངས་བཅུག་གི་མིན་ཞེས་གསུངས་འདུག། Can't be a launching pad against the United States. We're going to see to it that won't happen. དེ་ཡང་ཉེ་བའི་ལོ་འགའ་ཤས་རིང་ལ་རྩ་འཛུགས་དེ་དབུས་ཤར་ཁུལ་དང་ཨ་ཧྥེ་རི་ཁ་ནུབ་རྒྱུད་དང་ཤར་རྒྱུད། ཨེ་ཤེ་ཡ་ལྷོ་རྒྱུད་སོགས་ཀྱི་ནང་དུ་མུ་མཐུད་ནས་སྟོབས་ཤུགས་རྒྱ་སྐྱེད་སྤེལ་དགོས་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་སློབ་དང་ཨ་མི་རི་ཀའི་བོད་ཀྱི་ཐེབས་རྩ་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ཕྱི་རྒྱལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོ་ལ་དམིགས་ཏེ་དབྱར་ཁའི་གུང་གསེང་དང་སྟབས་བསྟུན་ནས་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་དང་བཙན་བྱོལ་བོད་མིའི་སྤྱི་ཚོགས་སོགས་ངོ་སྤྲོད་ཀྱི་ཤེས་ཡོན་གྱི་ལས་གཞི་ཁག་ཅིག་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཕྱི་རྒྱལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོར་དམིགས་ཏེ་རྒྱ་གར་ནང་ཡོད་པའི་བོད་པའི་ཤེས་ཡོན་གྱི་ལྟེ་གནས་ཁག་གིས་དབྱར་ཁའི་གུང་གསེང་དང་བསྟུན་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག། བཙན་བྱོལ་བོད་མིའི་སྤྱི་ཚོགས་སོགས་ངོ་སྤྲོད་ཀྱི་ལས་གཞི་ཁག་ཅིག་སྤེལ་བཞིན་ཡོད་པ་རེད་འདུག། རྩ་བ་ལ་ནི་ག་རེ་ལབ་ཀྱི་ཡོད། Tree རེད་བ། Tree and branch ལ་ག་རེ་ཡན་ལག། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཨ་རིའི་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་ཐོག་དབྱར་དུས་བོད་ཡིག་སློབ་ཁྲིད་ལས་འཆར་དེ་ཕྱི་ལོ་2015ནས་འགོ་འཛུགས་ཀྱིས་ད་བར་ཐེངས་ལྔ་ཚོགས་ཟིན་པ་དང་། ལས་འཆར་དེའི་འོག་ཨ་རི་གཙོས་ཁེ་ན་ཌ་དང་། དབྱིན་ཡུལ། ཧོ་ལན་བཅས་ནས་སློབ་མ་གྲངས་23མཉམ་ཞུགས་གནང་ཡོད་པ་དང་། སློབ་མ་དེ་དག་ལ་སློབ་ཁྲིད་གཙོ་བོ་གང་དང་གང་གནང་གི་ཡོད་པའི་སྐོར་ལ། གནད་འགག་ཆེ་ཤོས་དེ་ག་རེ་འདུག་ཟེར་ན། དེ་ལས་བྱེད་ཐབས་ཁོང་ཚོ་ལ་བོད་པའི་གི་ཚོར་བ་ཅིག་རེད་བ། འདི་ཤུགས་ཆེན་པོ་ཅིག་ཕལ་ཆེར་ཡོང་གི་འདུག་བསམ་གྱི་འདུག་རེད་བ། ད་འདི་ཁོ་རང་ཚོས་ང་ཚོ་འདི་བ་ལ་ཅིག་མཁས་དབང་འདི་འདྲའི་གདན་འདྲེན་ཞུས་པའི་སྐབས་སུ་རེད། ཨ་ནི་འདི་འདྲའི་གི་གྲོས་བསྡུར་འདི་འདྲའི་སྐབས་སུ་འདི་སྐད་ཆ་འདི་ཡང་སེ་འདྲ་ཅིག་སླེབས་ཡོང་གི་འདུག། བྱས་ཙང་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ཅིག་གི་འདི་ང་རང་ཚོ་ཡང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས། ཨ་ནི་བོད་པའི་གི་ངོ་བོ་ལབ་ཅིག་རེད་བ། དེ་དང་འབྲེལ་བའི་ཐོག་ནས་ཡང་གྲོས་བསྡུར་བགྲོ་གླེང་དེ་འདྲ་ཡང་ཨ་ནི་ཐེངས་མ་ཁ་ཤས་ཅིག་ཏུ་བྱས་པ་ཡིན། གཞི་རྩའི་ཉེ་དུས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་གྲངས་ཐོ་ལ་གཞིགས་ན། བོད་མི་50%ལ་ཕྱི་རྒྱལ་དུ་གནས་སྤོས་ཟིན་ཡོད་པ་ལྟར། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་འཚར་ལོངས་བྱུང་བཞིན་པའི་བོད་མི་གཞོན་སྐྱེས་རྣམས་ལ་དམིགས་བསལ་གྱིས་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱ་རྒྱུའི་གོ་སྐབས་དེ་ཙམ་ཐོབ་ཀྱི་མེད་པར་བརྟེན། དབྱར་དུས་བོད་ཡིག་སློབ་ཁྲིད་ལས་འཆར་འདི་བརྒྱུད་སློབ་མ་ཁག་ཅིག་ལ་མྱོང་ཚོར་དང་ཕན་ཐོགས་ཇི་བྱུང་སྐོར་ལ། མཚམས་མཚམས་ང་བསམ་བློ་བཏང་གི་ཡོད། ཨོ། ང་བོད་སྐད་ཞེ་དྲག་ཡག་པོ་རྒྱག་མ་ཐུབ་ན། ཨ་ནི་བོད་པའི་གི་ནང་ཆོས་དང་རིག་གཞུང་ཞེ་དྲག་ཧ་མ་གོ་ན། ཨ་ནི་ང་སོ་སོ་རང་ག་འདྲས་བོད་པ་ཡིན་ལབ་ཐུབ་ཀྱི་རེད། ཕྱི་རྒྱལ་ལ་བོད་པའི་ཁོར་ཡུག་འདྲ་མང་པོ་ཡོད་མ་རེད། གང་ཡིན་ཟེར་ན་བོད་སྐད་མང་པོ་ཞིག་ཡོད་རེད་ཡོད་མ་རེད། ཨ་ནི་ཡིན་ན་བོད་སྐད་རྒྱག་ལ་གོ་སྐབས་ཡོད་མ་རེད། ཨ་ནི་དེ་ག་ལས་ན་བོད་པའི་ཁོར་ཡུག་ཡོད་རེད། ཨ་ནི་དེ་མཉམ་དུ་བོད་སྐད་བཤད་ཡ་ལ་གོ་སྐབས་ཡོད་རེད། ཨ་ནི་ང་དཔེ་གལ་ཆེན་པོ་མཐོང་གི་ཡོད། དེ་ང་ཚོ་ཉི་མ་རྟག་པར་ལ་ཆུ་ཚོད་1ལ་དེ་སྐད་ཆ་བཤད་དགོས་རེད་མཉམ་དུ་ལ། ཨ་ནི་བྱས་ཙང་དེ་མི་འདྲ་མི་འདྲ་ལ་ཐུག་སོང་། ཨ་ནི་མི་ཚང་མ་དེ་དཔེ་དེ་ང་ཚོ་ཡག་པོ་སྐད་ཆ་ལ་བཤད་ཀྱི་འདུག། རླུང་ལངས་ཀྱི་མི་འདུག། ཨ་ནི་དེ་དཔེ་དེ་སྐད་ཆ་དེ་མ་རབས་ལ་བཤད་ཀྱི་མི་འདུག། ཨ་ནི་སེམས་པ་སྐྱིད་པོ་བྱུང་སོང་། དེ་སྐད་ཆ་དེ་མཉམ་དུ་ལ་བཤད་ནས། གཞན་ཡང་འདི་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭས་ཕྱི་རྒྱལ་ཡུལ་གྲུ་ཁག་བརྒྱད་ནས་ཕེབས་པའི་བོད་རིགས་སློབ་མ་ཁག་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གཙོ་བོ་གྱུར་པའི་བོད་པའི་འབྲེལ་ཡོད་ས་གནས་ཁག་ལ་ཁྲིད་དེ་བོད་པའི་གནས་སྟངས་སོགས་ངོ་སྤྲོད་གནང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་ནག་དམར་ཤོག་སྲིད་གཞུང་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཊན་ཛ་ནི་ཡའི་ནང་ལ་སློབ་གྲྭ་ཁག་གསར་འཛུགས་བྱས་པ་དེ་དག་གི་ནང་ལ་ཆབ་སྲིད་ཀྱི་ཤེས་ཡོན་སྦྱོང་བརྡར་སྤྲོད་ཀྱི་ཡོད་ཀྱང་། ཊན་ཛ་ནི་ཡའི་མི་མང་འགའ་ཞིག་གིས་རྒྱ་ནག་སྲིད་དབང་གཅིག་སྡུད་དབང་སྒྱུར་ལམ་ལུགས་ཀྱིས་ཨ་ཧྥེ་རི་ཁའི་ནང་ལ་དམངས་གཙོ་དར་སྤེལ་གཏོང་རྒྱུར་འགོག་རྐྱེན་བྱེད་སྲིད་པའི་བློ་འཚབ་ཀྱང་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཧྥ་རེ་ཌི་སའེ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་དྲུག་དང་རྒྱ་ནག་གི་ཆབ་སྲིད་ཚོགས་པ་འཛུལ་ཞུགས་བྱས་པའི་ཚོགས་འདུའི་ནང་ནས་གསར་བརྗེའི་ཆབ་སྲིད་ཚོགས་པའི་ཚོགས་མི་ཁག་ཅིག་ཡོད་པ་ནས་གཅིག་ཡིན་པ་རེད། རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་ཌོ་ལར་ས་ཡ་40་མ་དངུལ་བཏང་སྟེ། འདི་ལོའི་སྤྱི་ཟླ་2་པར་ཨ་ཧྥེ་རི་ཁའི་རྒྱལ་ཁབ་ཊན་ཛ་ནི་ཡའི་ས་གནས་ཁི་བྷ་ཧ་རུ་འགོ་ཁྲིད་སྦྱོང་བརྡར་སྤྲད་སའི་སློབ་གྲྭ་དེ་སྒོ་འབྱེད་བྱས་ཡོད་པ་རེད། Huduma zinazotolewa hapa ni za kiwango cha juu kabisa. སློབ་གྲྭ་དེ་ལ་ཞབས་ཞུ་དོགས་པ་བྱེད་མི་དགོས་པར་སྤུས་དག་པོ་ཞེ་དྲག་འདུག་དེ་ཟེར་དུས་སློབ་གྲྭ་དེའི་ནང་མཐུན་རྐྱེན་དང་ཞབས་ཞུ་རིགས་ཆ་ཚང་ཚང་ཡོད་པར་བརྟེན། སོ་སོའི་རྒྱལ་ཁབ་ཡར་རྒྱས་གཏོང་ཆེད་འགོ་ཁྲིད་སུ་ཞིག་ཡིན་ན་རེད། སྦྱོང་བརྡར་ལ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། འགོ་ཁྲིད་སྦྱོང་བརྡར་གྱི་སློབ་གྲྭ་དེ་ནི་ཊན་ཛ་ནི་ཡ་དང་ལྷོ་ཨ་ཧྥེ་རི་ཀ། མོ་ཟམ་བིག། ཨན་གོ་ལ། ན་མི་བི་ཡ། ཛིམ་བྷ་ཝེ་བཅས་རྒྱལ་ཁབ་དྲུག་གི་གཞུང་འཛིན་ཆབ་སྲིད་ཚོགས་པས་མཉམ་དུ་བཙུགས་པ་རེད་འདུག་འཛིན་གྲྭ་ཚོགས་ནས་རྒྱ་ནག་གིས་ཕན་ཚུན་འབྲེལ་བ་ཡར་རྒྱས་གཏོང་རྒྱུ་དང་། རྒྱལ་ཁབ་དེ་དག་གི་ཆབ་སྲིད་ཚོགས་པ་དང་ཆབ་སྲིད་ཚོགས་པའི་དབར་འབྲེལ་བ་ཡར་རྒྱས་གཏོང་རྒྱུའི་སྡིངས་ཆ་ཆགས་ཡོད་རེད་ཅེས་སློབ་གྲྭའི་ལས་བྱེད་པས་བཤད་འདུག Uhusiano wa China na shule hii ni katika ufadhili wa majengo, lakini pia katika ང་ཚོའི་སློབ་གྲྭར་རྒྱ་ནག་གིས་ཁང་པ་འཛུགས་སྐྲུན་དང་སློབ་གྲྭ་འཛིན་སྐྱོང་ལ་དགོས་པའི་མ་དངུལ་གཏོང་གི་ཡོད་རེད། འོན་ཀྱང་ངས་གནད་དོན་གཞན་པ་ཞིག་མཐོང་བྱུང་། སྦྱོང་བརྡར་དང་པོའི་སྐབས་ལ་ཁོང་ཚོས་སློབ་ཕྲུག་ཚོར་རྒྱ་ནག་ནང་དེང་སྐབས་གང་བྱུང་གི་ཡོད་པའི་སྐོར་ལ་སློབ་ཁྲིད་བྱས་སོང་། དེ་དུས་ང་ཚོའི་ལས་རོགས་རྒྱ་ནག་གིས་འགྱུར་བ་གཏོང་རྒྱུར་ག་རེ་བྱས་པའི་སྐོར་ལ་སློབ་ཕྲུག་ཚོར་སློབ་ཁྲིད་བྱས་སོང་། Jambo kubwa zaidi. རྩ་བའི་ཕྱི་ལོ་1950་ང་གྲངས་ནས་བཟུང་ཨ་ཧྥེ་རི་ཀ་ནང་རྒྱ་ནག་གཞུང་གི་སྦྱོང་བརྡར་གྱི་འཛིན་གྲྭ་དང་སློབ་ཕྲུག་བརྗེ་རེས་ཀྱི་ལས་རིམ་སྤེལ་ཡོད་པ་རེད། འོན་ཀྱང་འདས་པའི་ལོ་བཅུ་ཕྲག་གཅིག་གི་རིང་ལ་སྦྱོང་བརྡར་མང་བ་དང་ངོ་བོ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། གནད་དོན་དབྱེ་ཞིབ་པ་གུཌ་ལག་ནིང་གོ་ཡིས་སློབ་གྲྭ་གསར་པ་དེ་ཡིས་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཁབ་འཛིན་སྐྱོང་བྱེད་སྟངས་དང་དམར་ཤོག་ཚོགས་པའི་ལྟ་གྲུབ་སྤེལ་གྱི་ཡོད་རེད་ཅེས་བརྗོད་འདུག Kwa Tanzania ni miongoni mwa nchi chache ambazo zimebaki kwamba vyama vya ཊན་ཛ་ནི་ཡ་ལྟ་བུ་རྒྱལ་ཁབ་ཁག་ཅིག་ནང་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ལ་ཡིད་ཆེས་བྱེད་མཁན་གྱི་བཅིངས་འགྲོལ་ཚོགས་པས་དབང་ཆ་མུ་མཐུད་དུ་འཛིན་བཞིན་ཡོད་རེད། དེར་བརྟེན་རྒྱ་ནག་ལྟ་བུ་ཆབ་སྲིད་ཚོགས་པ་གཅིག་ཁོ་ན་ལ་མེད་པའི་ལམ་ལུགས་ལ་མཐུན་གྱི་ཡོད་རེད། དེ་འདྲ་ཡིན་དུས། རྒྱ་ནག་གི་སློབ་གྲྭར་ཡོང་མཁན་འགོ་ཁྲིད་རྣམས་ཀྱིས་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་ལ་ཡིད་ཆེས་འགྱུར་བ་མེད་པར་སླེབས་ཐབས་བྱེད་ཀྱི་ཡོད་རེད། དབྱེ་ཞིབ་པ་ནིང་གོ་ཡིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་དམངས་གཙོ་གོང་འཕེལ་གཏོང་འདོད་ཡོད་མཁན་ལས་འགུལ་བ་ཚོར་མཚོན་ན། དམར་ཤོག་ཚོགས་པའི་སྦྱོང་བརྡར་ནི་དཀའ་ངལ་ཆགས་ཡོད་པ་རེད། Kama siasa zilivyo, inawezekana siku za usoni. མ་འོངས་པར་ཆབ་སྲིད་ནང་ལ་གལ་སྲིད་རྩ་ཁྲིམས་བརྟན་པོ་མེད་ན། གང་བྱས་པ་དེ་མང་མོས་ཀྱི་བསམ་ཚུལ་ཡིན་པ་རྣམ་པ་བསྟན་ཏེ། དོན་དམ་ལ་མི་ཁ་ཤས་ཀྱིས་གང་བྱས་ཆགས་སྲིད་པ་རེད། ཆབ་སྲིད་ཚོགས་པ་གཅིག་ལ་བརྟེན་པའི་ལམ་ལུགས་བཟོ་སྲིད་པ་རེད། གང་ཡིན་ཟེར་ན། ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོའི་ནང་ལ་སྲིད་འཛིན་གཅིག་ལ་དབང་ཆ་ཐོབ་པའི་རྗེས་ལ། ཆབ་སྲིད་ཚོགས་པ་གཞན་རྣམས་མེད་པ་བཟོས་ཏེ། གཞུང་འཛིན་ཚོགས་པ་གཅིག་པུ་ལས་མེད་པ་དེ་འདྲ་བྱུང་བ་ང་ཚོས་མཐོང་མྱོང་ཡོད་རེད། སའེ་ཡིས་འགོ་ཁྲིད་སྦྱོང་བརྡར་གྱི་སློབ་གྲྭ་དེ་ཊན་ཛ་ནི་ཡར་ཡོད་པར་བརྟེན། ཊན་ཛ་ནི་ཡའི་ཆབ་སྲིད་ཀྱི་མ་འོངས་མདུན་ལམ་བཟང་པོ་མཐོང་གི་ཡོད་ཅེས་བརྗོད་འདུག་འོན་ཀྱང་མི་གཞན་མང་པོས་རྒྱ་ནག་གིས་སློབ་ཁྲིད་བྱས་པ་དེས་དམངས་གཙོ་ཉམས་ཉེས་གཏོང་རྒྱུ་དང་ནང་ཁུལ་དུ་འགལ་ཟླ་བཟོ་སྲིད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། Charles Kombe ཡིས་སྤེལ་བའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨུ་རུ་སུ་གཞུང་གིས་ཉེ་ཆར་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་། ཨུ་རུ་སུ་ནང་ཁོངས་སུ་མི་མང་གི་ངོ་རྒོལ་ལས་འགུལ་དེ་དག་འགོག་ཐབས་སུ་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་ཡོད་པ་དང་། ཉེ་ཆར་ཕྱི་རྒྱལ་གྱི་ཤུགས་རྐྱེན་འོག་ལ་གང་ཟག་གི་བྱ་སྤྱོད་སྟངས་འཛིན་ཟེར་བའི་ཁྲིམས་གཞི་ཞིག་གཏན་འབེབས་བྱས་པ་འདི་ཡིས་ཨུ་རུ་སུ་མང་ཚོགས་དང་སྒྲིག་འཛུགས་ཁག་གི་ཐོག་ལ་དམ་དྲག་ཇེ་ཆེར་གཏོང་སྲིད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ན་རའི་སི་གིས་བཏང་པའི་གནས་ཚུལ་དེ་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མ་པུ་ཊིན་གྱིས་ད་ལོའི་སྤྱི་ཟླ་7་པའི་ཚེས་14་ཉིན་ཁྲིམས་འཆར་གཉིས་ལ་མིང་རྟགས་བཀོད་དེ་ཁྲིམས་སུ་བཅད་ཡོད་པས། གཅིག་ནི་ཕྱི་རྒྱལ་གྱི་ཤུགས་རྐྱེན་འོག་གི་ལས་འགུལ་མི་སྣར་སྟངས་འཛིན་ཅེས་པ་དེ་དང་། གཉིས་པ་དེ་ཨུ་རུ་སུའི་ནག་ཅན་ཐོག་གི་ཁྲིམས་ལུགས་དང་ནག་ཅན་པར་ཁྲིམས་ཆད་ཀྱི་བརྒྱུད་རིམ་ལ་བསྐྱར་བཅོས་ཅེས་པ་དེ་ཡིན་པ་རེད། Что составляет བརྗོད་ཚིག་ཁ་གསལ་མེད་པའི་ཁྲིམས་ལུགས་དེ་ཚོས་གཞུང་གིས་ཨུ་རུ་སུའི་མི་དམངས་དང་སྒྲིག་འཛུགས་ཐོག་ལ་དབང་ཤུགས་ཇེ་ཆེར་བཏང་བ་ཞིག་ཆགས་ཀྱི་ཡོད་ཅེས་དང་། ད་གཞི་རྐང་ནི་སུ་ཡིན་ནའི་ཕྱི་རྒྱལ་གྱི་གསང་ཉུལ་བ་ཆགས་སྲིད་པ་རེད། ཕྱི་རྒྱལ་གྱི་ཤུགས་རྐྱེན་ཟེར་ན་ག་རེ་རེད། མི་གཅིག་གིས་ཨ་མི་རི་ཀའི་རླུང་འཕྲིན་VOA་ཉན་པ་ཡིན་ན། དེར་ཕྱི་རྒྱལ་གྱི་ཤུགས་རྐྱེན་འོག་ཚུད་པ་ཆགས་ཀྱི་རེད། ཨུ་རུ་སུའི་ཁྲིམས་གཞི་གསར་པ་ཁག་གི་འོག་ལ་ཕྱི་རྒྱལ་གྱི་ངོ་ཚབ་ཀྱི་གྲས་སུ་གཟུགས་མཐོང་རླུང་འཕྲིན་གྱི་གཙོ་སྐྱོང་བ་ཊ་ཊི་ཡ་ན་ལ་ཛ་རི་ཝ་དང་། དྲ་ཐོག་གི་ཆེད་རྩོམ་པ་མེག་སིམ་ཁཱས་དང་། ཡུཀ་རེན་ཐོག་གི་དམག་འཁྲུག་ལ་ངོ་རྒོལ་བྱེད་མཁན་ཕྱོགས་འགལ་བའི་ཚོགས་མི་ཝེ་རོ་ནི་ཀ་ཝི་ལོ་ས་ཀོ་སི་ཀི་ཡ་ཚུད་ཡོད་ཅིང་། ཁྲིམས་ལུགས་དེ་ནི་ཆབ་སྲིད་ཀྱི་ལས་འགུལ་བ་ཨི་ལི་ཡ་ཡ་སིན་དང་། དེ་བཞིན་ཁོང་དང་འདྲ་བའི་མི་སྣ་བཅུ་ཕྲག་ཞིག་ལ་དམིགས་ཡོད་ལུགས་བརྗོད་འདུག་ཁྲིམས་ལུགས་དེ་སྤྱི་ཟླ་3་པའི་ནང་ལ་གཏན་འབེབས་བྱུང་ཡོད་ན་ཡང་། སྤྱི་ཟླ་6་པའི་ཚེས་24་ནས་7་པའི་24་བར་གཅིག་པུའི་ནང་ལ། རྫུན་གཏམ་སྤེལ་ལུགས་ཀྱིས་མི་གྲངས་13་ལ་ནག་ཉེས་ཁྲིམས་ཆད་གཏོང་འགོ་ཚུགས་སོང་ཞེས་བརྗོད་འདུག་སྲིད་འཛིན་པུ་ཊིན་གྱིས་སྤྱི་ཟླ་7་པའི་ཚེས་14་ཉིན་མིང་རྟགས་བཀོད་པའི་ནག་ཅན་པའི་ཐོག་གི་ཁྲིམས་ལུགས་ཀྱི་བརྒྱུད་རིམ་དེ་ནི། དམག་འཁྲུག་གི་སྐབས་སུ་དགྲ་བོའི་དཔུང་དམག་གི་ནང་ལ་འཛུལ་བ་དང་མཉམ་པའི་ མི་ལོ་20འི་བཙོན་འཇུག་ཉེས་ཆད་ཕོག་པའི་རྒྱལ་ཁབ་ལ་རྒྱབ་གཏོད་ཀྱི་ཁྲིམས་གཞི་ཞིག་ཡིན་པ་རེད། У меня сейчас есть подзащитный, он རྒྱལ་ཁབ་ལ་རྒྱབ་གཏོད་ཡང་ན་སོ་པ་ཞིག་ཡིན་པར་ཉེས་འཛུགས་ཕོག་པར་གང་ཟག་ཞིག་ལ་ཚོར་སྣང་སྐྱེན་པའི་གནས་ཚུལ་ཀྱང་དགོས་ཀྱི་ཡོད་མ་རེད། ཕྱི་ལོ་2017གྱི་ལོ་ནས་བཟུང་སྟེ་ངས་ལྟ་རྟོག་བྱས་པའི་ཚན་རིག་པ་གྲགས་ཅན་གང་ཙམ་ཞིག་ལ་ཉེས་འཛུགས་དེ་རིགས་བྱས་པ་བྱུང་སོང་ཞེས་སོགས་གསལ་སྟོན་བྱས་འདུག་པས། ཨུ་རུ་སུའི་གཞུང་གི་ཁྲིམས་ལུགས་ཀྱི་འགྱུར་བ་འདི་དག་ནི་དམག་འཁྲུག་གི་དུས་འདིར་ཨུ་རུ་སུའི་ཐོག་ཕྱི་རྒྱལ་གྱི་ཤུགས་རྐྱེན་འགོག་ཐབས་དང་རྒྱལ་དོན་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་དམིགས་པ་ཞིག་ཡིན་འདུག་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཡང་ཏུར་ཀི་གཞུང་གི་ཁྲིམས་འཆར་ཞིག་གི་འོག་ལ་གཞུང་གིས་གནས་ཚུལ་འཁྱོག་བཤད་ལ་ངོས་འཛིན་བྱེད་པའི་རིགས་ཁྱབ་སྤེལ་བྱེད་མཁན་ཚོ་ལོ་3གྱི་བར་དུ་བཙོན་འཇུག་གི་ཉེས་ཆད་གཏོང་སྲིད་པར་བརྟེན། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་མང་ཚོགས་ཀྱིས་གཞུང་གི་ཁྲིམས་འཆར་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་སྙན་སྒྲོན་ཞུ་གནང་གི་རེད། ཐུར་ཁེའི་གཞུང་གིས་བཏོན་པའི་སྤྱི་ཚོགས་དྲ་རྒྱའི་སྐོར་གྱི་ཁྲིམས་གཞི་གསར་པ་དེས་འབྱུང་འགྱུར་གསར་འགོད་རང་དབང་ལ་དོ་ཕོག་ཐེབས་རྒྱུའི་བློ་འཚབ་དང་བཅས། ད་ལྟ་ཐུར་ཁེའི་ནང་གི་གསར་འགོད་པ་ཚོས་སྲིད་གཞུང་གིས་བཏོན་པའི་ཁྲིམས་གཞི་དེ་ལ་ངོ་རྒོལ་བྱེད་དགོས་པ་རེད། བི་ཨེན་ནེཊ་ཞེས་པ་དེ་ནི་ཐུར་ཁེའི་ནང་དུ་རང་དབང་ལྡན་པའི་གསར་འགྱུར་དྲ་ཚིགས་ལོ་རྒྱུས་རིང་ཤོས་ཤིག་ཡིན་པ་དང་། མི་ཚོས་ད་ལྟ་སྲིད་གཞུང་གིས་སྤེལ་བའི་སྤྱི་ཚོགས་དྲ་རྒྱའི་སྐོར་གྱི་ཁྲིམས་གཞི་དང་། ལྷག་པར་དུ་ཐུར་ཁེའི་སྲིད་གཞུང་གིས་གསར་འགྱུར་རྫུན་མ་དང་ཆ་འཕྲིན་རྫུན་མ་སྤེལ་བའི་ཉེས་མིང་བཞེས་པ་དེ་ལ་ཧང་སང་གི་ཡོད་པ་རེད། Bu yasanın geçmesi durumunda 1 yılla 3 yıl arasında hapis cezası. གལ་སྲིད་ཁྲིམས་གཞི་གསར་པ་དེ་གྲོས་ཚོགས་ནང་ནས་གྲོས་འཆར་བྱུང་བ་ཡིན་ན། ང་ལ་གསར་འགྱུར་སྤེལ་བ་ཙམ་གྱིས་བཙོན་ཁང་ནང་དུ་འཇུག་ནས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་སྲིད་པ་རེད། བྱེད་སྟངས་དེ་ཡིས་གསར་འགོད་པ་ཚོ་ལ་ཞེད་སྣང་སྐྱེ་བཅུག་ཡོད་པ་དང་། གསར་འགོད་པ་ཚོས་སོ་སོ་ཡིས་སོ་སོ་ལ་ཞིབ་བཤེར་བྱེད་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད། རྩོད་རྒྱུགས་ཀྱི་གསར་ལམ་ཁག་ཡོད་ཚེ་ད་ལྟ་སྲིད་གཞུང་གིས་སྟངས་འཛིན་བྱེད་དགོས་པའི་གནས་སྟངས་འོག་ཏུ། སྤྱི་ཚོགས་དྲ་རྒྱ་ནི་གསོན་ཤུགས་ལྡན་པ་དང་རང་རྐྱ་ཐུབ་པའི་བརྒྱུད་ལམ་ཞིག་ཆགས་ཡོད་པ་མ་ཟད། ད་ལྟ་སྤྱི་ཚོགས་དྲ་རྒྱ་དང་གཞུང་འབྲེལ་གསར་ཁང་ལ་དོ་སྣང་བྱེད་མཁན་གྱི་མི་འབོར་འདྲ་པོ་ཆགས་ཀྱི་ཡོད་པས། ད་ལན་ཁྲིམས་གཞི་གསར་པ་བཏོན་པ་དེ་ཡང་ཕྱོགས་གཞན་ཞིག་ནས་སྤྱི་ཚོགས་དྲ་ལམ་ལ་ཤུགས་རྐྱེན་ཆེན་པོ་ཡོད་པ་དེ་མཚོན་ཡོད། Muhalif sesleri kesmek için kullanılıyor. སྲིད་གཞུང་གིས་ད་ལྟ་ཁོ་རང་ཚོ་དང་ལྟ་བ་ལངས་ཕྱོགས་ཐ་དད་ཡིན་མཁན་ཚང་མ་ལ་བཀག་སྡོམ་བྱེད་ཐབས་བྱེད་ཀྱི་ཡོད་རེད། ཁྲིམས་གཞི་དེ་ཡིས་ཆ་འཕྲིན་རྫུན་མའི་རིགས་ལ་བཀག་སྡོམ་བྱེད་རྒྱུར་ཁ་གཡར་ནས། དོན་དམ་ལ་གཞུང་ལ་ངོ་རྒོལ་བྱེད་མཁན་དང་ཡང་ན་གཞུང་དང་ལྟ་བ་ལངས་ཕྱོགས་ཐ་དད་འཛིན་མཁན་ཚང་མ་ལ་ཁ་བརྡ་ཐབས་བྱེད་དགོས་པ་རེད། སྤྱི་ཚོགས་དྲ་རྒྱའི་སྐོར་གྱི་ཁྲིམས་གཞི་གསར་པ་དེ་ལས་སྤྱི་ཚོགས་དྲ་རྒྱའི་སྒང་ལ་ཆ་འཕྲིན་རྫུན་མ་སྤེལ་བའི་ཉེས་མིང་བཙུགས་པ་ཡིན་ན། ཆེས་རིང་ན་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་རྒྱུ་དང་། ཐུར་ཁེ་ལ་རྟེན་གཞི་བྱས་ཡོད་པའི་ཡུ་ཊུབ་དང་ཊུའི་ཊར་སྤྱི་ཚོགས་དྲ་རྒྱའི་སོགས་ཀྱི་གཞུང་ལས་ཁང་གིས་དོགས་གཞི་ཡོད་མཁན་ཚོའི་ཆ་འཕྲིན་དེ་ཚོ་གཞུང་ལ་མཁོ་སྤྲོད་བྱེད་དགོས་པ་ཞིག་རེད། ཁྲིམས་གཞི་གསར་པ་དེ་ནི་ལོ་རྗེས་མའི་སྤྱི་ཟླ་6པའི་ནང་དུ་སྲིད་འཛིན་འོས་འདེམས་ལ་དམིགས་ནས་བཏོན་པ་ཞིག་དང་། སྲིད་གཞུང་གིས་ཁོ་ཚོ་ཡིས་བཏོན་པའི་སྤྱི་ཚོགས་དྲ་རྒྱ་རུ་དོ་དམ་གྱི་ཁྲིམས་གཞི་གསར་པ་དེ་དང་། ད་ལྟ་ཡོ་རོབ་ཁུལ་ནང་དུ་གཞུང་གིས་མི་མང་ལ་ལྟ་སྐུལ་བྱེད་པ་མ་ཡིན་པར། མི་མང་ལ་སྲུང་སྐྱོབ་བྱེད་པའི་ཁྲིམས་ལུགས་དང་གཅིག་པ་ཡིན་པར་འགྲེལ་བརྗོད་བྱེད་བཞིན་འདུག། I believe you cannot compare Turkey to Germany or France. ངས་བསམ་ན་ཐུར་ཁེའི་གཞུང་གི་བྱེད་སྟངས་དེ་དང་འཇར་མན་དང་ཧྥ་རན་སི་སོགས་ཡོ་རོབ་ཀྱི་རྒྱལ་ཁབ་གང་རུང་ཞིག་དང་བསྡུར་ཐབས་མེད་པ་ཞིག་རེད། དྲང་མོ་ཞུས་པ་ཡིན་ན་ཐུར་ཁེའི་གཞུང་གི་བྱེད་སྟངས་དེ་ཨུ་རུ་སུའི་བྱེད་སྟངས་དང་དེ་བས་འདྲ་པོ་ཡོད་རེད། གལ་སྲིད་བསྡོམས་རྩིས་བྱས་པའི་གཞི་གྲངས་ལ་བལྟས་པ་ཡིན་ན། ཐུར་ཁེའི་ནང་དུ་ལོ་རེ་རེ་ལ་ཉུང་མཐའ་ཡང་མི་5000ནས་6000ཙམ་གྱིས་ཆ་འཕྲིན་རྫུན་མ་སྤེལ་བའི་ཉེས་མིང་འོག་ཏུ་ཞིབ་བཤེར་བྱེད་དགོས་པ་རེད། ད་ལྟ་འཛམ་གླིང་ཐོག་གསར་འགོད་པ་ཚོ་བཙོན་འཇུག་བྱེད་སའི་བཙོན་ཁང་ཆེ་ཤོས་ནང་གི་གཅིག་དེ་ཐུར་ཁེའི་ནང་དུ་ཡོད་པ་དང་། ད་ལྟ་གསར་འགོད་པ་ཚོ་བཙོན་འཇུག་བྱེད་རྒྱུ་གི་ཉེན་ཁ་དེས་གསར་འགྱུར་ཀློག་པ་པོ་ཚོ་ལ་ཡང་དེ་མཚུངས་ཀྱི་བློ་འཚབ་ཡོང་བཅུག་གི་ཡོད་པ་རེད་ཅེས་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཀྱིས་བརྗོད་འདུག། Basının reaksiyonunun önüne geçmiyor. སྲིད་གཞུང་གིས་ཁྲིམས་ལུགས་དེ་བརྒྱུད་ནས་མི་ཚོའི་གསར་འགྱུར་ལྟ་ཀློག་དང་བརྒྱུད་སྤེལ་སྐོར་ལ་ཚོད་འཛིན་བྱེད་བསམ་གྱི་ཡོད་རེད། ཀློག་པ་པོ་ཚོས་སྤྱི་ཚོགས་དྲ་རྒྱ་དང་ཡང་ན་ཝ་ཚ་པ་ཚོགས་པ་སོགས་ཀྱི་ནང་དུ་གསར་འགྱུར་དེ་ཚོ་བརྒྱུད་སྤེལ་བྱེད་ཁག་པོ་ཆགས་ཀྱི་རེད། ཐུར་ཁེའི་སྲིད་གཞུང་གིས་སྤྱི་ཚོགས་དྲ་རྒྱའི་ནང་གི་ཆ་འཕྲིན་རྫུན་མའི་རིགས་ལ་དོ་དམ་བྱེད་པ་དེ་ནི་དེང་སང་རྒྱལ་སྤྱིའི་ཐོག་གི་འགྲོ་ལུགས་ཤིག་ཡིན་པར་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། མི་ཚོས་དེ་ནི་སྲིད་གཞུང་གིས་སྲིད་འཛིན་འོས་འདེམས་མ་བྱས་གོང་ལ་མི་ཚོའི་འདོད་བློ་ཚོད་རྩིས་ཀྱི་མཇུག་འབྲས་གསང་ཐབས་བྱེད་པ་དང་། དེ་བཞིན་ཁ་གཏད་ཕྱོགས་ཁག་ལ་རྡུང་རྡེག་བཏང་བའི་བྱེད་སྟངས་ཤིག་ལ་ངོས་འཛིན་གྱིས་སྐྱོན་བརྗོད་བྱེད་ཀྱི་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་ལམ་གྱི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།